སླར་ཡང་ད་ལྟ་ཐད་གཏོང་ལ་ཕེབས་མཁན་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་ས་གནས་དེར་ཐོན་པའི་སྔ་དྲོ་བདེ་ལེགས་དང་རང་རང་གི་དུས་ཚོད་དང་འཚམས་པའི་ཨ་ནི་སྔ་དགོང་དུས་གསུམ་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ང་རང་ཚོ་ད་ལྟ་དེ་རིང་གི་བགྲོ་གླེང་ཞུ་ཡས་དེ་ད་ཕར་ཕྱིན་དྲུག་གི་ནང་ནས་ཨ་ནི་ད་བཟོད་པའི་ཕར་ཕྱིན་ཞུ་ན་ཡང་རེད། ད་བཟོད་པ་ག་འདྲས་སེ་སྒོམ་དགོས་ཡོད་མེད་སྐོར་ལ་རེད། འདིའི་ཐོག་ལ་གཙོ་བོ་ད་ང་རང་ཚོ་བཟོད་པ་སྒོམ་ཡས་ལ་བཟོད་པ་སུ་ལ་སྒོམ་དགོས་ཡོད་མེད་དང་། བཟོད་པ་སྒོམ་ས་དེ་སུ་ཡིན་མིན། འདི་ལ་སྐྱོན་ག་རེ་ཡོད་རེད། བཟོད་པ་སྒོམ་འོས་པ་འདུག་སྒོམ་མི་འོས་པ་འདུག་འོ་འདི་གི་ད་ག་རེ་ཞུ་དགོས་རེད། ད་བཟོད་པ་སྒོམ་ས་གི་ད་གཞི་དེ་གཙོ་བོ་ང་རང་ཚོ་མཁྱེན་པ་བྱས། ཨ་ནི་དེའི་སྒང་ལ་ན་ད་གཙོ་བོ་བཟོད་པ་སྒོམ་ས་དེ་ཁོང་ཁྲོ་དེ་ཆགས་བསྡད་ཡོད་རེད། ཨ་ནི་ཁོང་ཁྲོ་ལ་སྐྱོན་ག་ཚོད་འདུག་རེད་བ། དེ་རིང་གཙོ་བོ་ཁོང་ཁྲོ་གི་སྐྱོན་རྐྱང་རྐྱང་ཡིན། ད་ཕལ་ཆེར་བཟོད་པའི་ཕར་ཕྱིན་དེ་ཉི་མ་གཉིས་གསུམ། ད་དེ་སྤྱིར་བཏང་ནི་ད་མི་ཚར་ཡ་ཁྱོན་ནས་ཡོད་མ་རེད། ཡིན་ན་ཡང་ད་རྡོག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 ་བཟོས་པ་ཡིན་པ་ཡིན་ན་ཕལ་ཆེར་ཉི་མ་གསུམ་ཙམ་ལ་ཚར་མ་ཡོང་བསམ་བསམ་ཞིག་འདུག་རེད་བ། ད་རྡོག་རྡོག་བཟོས་ད་ཤེས་ཀྱི་མེད་ནས་ད་ག་ད་རོབ་ཚོད་བྱས་པ་ཡིན་ན་འོ་དེ་འདྲ་ཞིག་བསམ་བློ་བཏང་བསྡད་ཡོད། བཟོད་པའི་ཕར་ཕྱིན་དེ་ངས་ད་ཉི་མ་གསུམ་ཙམ་ཅིག་བྱས་ན་ཞུ་ཡས་དེ་ང་རང་ཚོ་ལ་དཀའ་ངལ་ཡོང་ས་ཚང་མ་རེད་བ། ཁོང་ཁྲོ་ཡི་ཐོག་ནས་སླེབས་ཀྱི་ཡོད་པ་ཡིན་ཙང་། ཨ་ནི་ད་ཁོང་ཁྲོ་ལབ་མཁན་དེ་ག་འདྲ་ཡིན་མིན་ང་རང་ཚོ་ཡག་པོ་ཅིག་ཧ་གོ་བ་ཡིན་པ་ཡིན་ན་ང་ཚོ་དེ་རིང་ད་ང་གཙོས་པའི་ང་དང་ང་འདྲ་བའི་ད་མི་གིས་ད་ད་ལྟ་བར་དུ་མི་ལ་སྨད་ར་རྐྱང་རྐྱང་བཏང་བསྡད་ཡོད་རེད་བ། ད་དེ་རིང་ང་ཚོ་ཁོང་ཁྲོ་ལ་སྨད་ར་བཏང་གི་ཡིན་ད་རེད་བ། མི་ལ་བསྟོད་ར་བཏང་། ཨ་ནི་མི་དེ་གི་ཁོང་ཁྲོ་དེ་ལ་ང་ཚོ་སྨད་ར་བཏང་ཡ་དུས་ཚོད་ཡིན་ད། དེ་རིང་ཉི་མ་གསུམ་རིང་ག་ད་ཉི་མ་ད་དེ་རིང་གང་ཟག་ཁོང་ཁྲོ་ལ་སྨད་ར་བཏང་གི་ཡིན་ད། ཁོང་ཁྲོ་ལ་སྐྱོན་རྐྱང་རྐྱང་བལྟས་དེ་ཡིན་ད། ང་ཚོ་སྐྱོན་ག་ཚོད་ཀྱིས་བལྟས་སོང་ན་ནི་ཞེན་པ་ལོག་ཡ་ཅིག་ཡོད་ས་རེད་བ། ང་རང་ཚོ་འདི་ཡིན་གྱི་འདུག་མི་ལ་ཁ་བཏང་དགོས་བྱུང་ན་ནི་ག་ཚོད་སྐྱོན་བལྟ་བ་ཙམ་ནམ་རྒྱུན་འཆམ་པོ་ཡོད་མཁན་མི་ཡིན་པ་ཡིན་ན་ཡང་། ཨ་ནི་མི་གཅིག་གིས་ཁོ་ལ་སྐྱོན་ཅིག་བལྟ་བ་ཡིན་ན་ཨ་ནི་རྣམ་རྟོག་གི་དབང་གིས་རེད་བ། ཨོ་ཡིན་ས་རེད་བསམ་ནས་ཡང་ང་ཚོ་འདི་ཡིན་གྱི་འདུག་བ། ཨོ་འདི་ནང་བཞིན་ང་རང་ཚོ་ཞེན་པ་ལོག་པ་བཟོ་གི་ཡིན་ད། ད་མི་ལ་ཞེན་པ་མ་ལོག་པ་བྱས་དེ་རིང་ཁོང་ཁྲོ་ལ་ཞེན་པ་ལོག་ཡ་ཅིག་ཡིན་ད། དེ་རིང་ཁོང་ཁྲོ་ལ་སྨད་ར་རྐྱང་རྐྱང་བཏང་ཡ་རེད་ད། ཨོ་ཚང་མས་ཀྱིས་ད་ང་རང་ཚོ་ཅིག་ཁོང་ཁྲོ་གི་སྐྱོན་དང་ཨ་ནི་བཟོད་པའི་ཡོན་ཏན་ཡག་པོ་ཅིག་ཧ་གོ་བ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་གཞི་ནས་ད་བཟོད་པ་སྒོམ་ཡས་ལ་ཕན་ཐོགས་ཆེན་པོ་ཡོང་གི་ཡོད་ས་རེད། རེད་བ། ང་རང་ཚོ་ཁོང་ཁྲོ་གིས་ག་ཚོད་ཚོད་ཀྱི་དཀའ་ངལ་སྤྲད་བསྡད་ཀྱི་ཡོད་མེད་ད་ངས་རྗེས་ལ་ག་ལེ་ག་ལེ་ཞུ་གི་ཡིན། རྣམ་པ་ཚོ་ད་རེད་འདུག་མི་འདུག་དགོངས་པ་ཅིག་བཞེས་རེད་བ། འོ་དེ་འདྲ་ཅིག་ཡིན། ད་དེ་རིང་ད་ལྟ་གོང་དུ་ཞུས་པ་ནང་བཞིན་ཕར་ཕྱིན་དྲུག་གི་ནང་ད་ཕར་ཕྱིན་དྲུག་དེ་མཁྱེན་གྱི་རེད། ད་ཁ་ཤས་དེ་གསར་དུ་ཕེབས་མཁན་ཡིན་པ་ཡིན་ན་གནས་ཚུལ་ཁ་ཁ་རེད་མ་གཏོགས། མེད་ན་ཕར་ཕྱིན་དྲུག་ཁ་སང་ཁེ་ཉིན་ཀ་ཉི་མ་གཉིས་ཙམ་ཞུས་ཚར་བ་རེད། རེད་བ། དམིགས་པ་རྒྱ་ཆེན་པོ། ཨ་ནི་སེམས་ཅན་ཐམས་ཅད། སྤྱོད་པ་རྒྱ་ཆེན་པོ་ཕར་ཕྱིན་དྲུག་ཨ་ནི་འབྲས་བུ་རྒྱ་ཆེན་པོ། ཆོས་གཟུགས་ཀྱི་སྐུ་གཉིས། རེད་བ། སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་ཟེར་ནས་འདི་ཞུས་ཡོད་རེད། ད་དེའི་ནང་ནས་ད་དམིགས་པ་རྒྱ་ཆེན་པོ། སེམས་ཅན་གྱི་འགྲོ་དོན་བྱེད་དགོས་ཀྱི་ཡོད་པ་ཡིན་ན། སེམས་ཅན་ལ་ཕན་པ་སྒྲུབ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་རྒྱལ་སྲས་ཀྱི་སྤྱོད་པ་ར། རང་རྒྱུད་སྨིན་པར་བྱེད་པའི་ད་རྒྱལ་སྲས་ཀྱི་སྤྱོད་པ་ཕར་ཕྱིན་དྲུག་ལ་སློབ་དགོས་ཀྱི་ཡོད་རེད། ཕར་ཕྱིན་དྲུག་གི་ནང་ནས་ཁ་སང་ཁེ་ཉིན་གྱི་ཉི་མ་གཉིས་རིང་ང་རང་ཚོ་ད་སྦྱིན་པའི་ཕར་ཕྱིན་དང་སྦྱིན་པ་སློབ་ཚུལ་ག་འདྲ་ག་འདྲ་ཡིན་མིན། ཨ་ནི་འོ་དེའི་ཐོག་ལ་ད་རྣམ་པ་ཚོ་ཡིས་ག་ལ་གང་འཚམ་ཅིག་མཁྱེན་རྒྱ་མཁྱེན་རྟོགས་བྱུང་ཡོད་རེད། དེ་ནས་ཚུལ་ཁྲིམས་ཀྱི་ཕར་ཕྱིན། ཁ་སང་ང་རང་ཚོ་ད་ཚུལ་ཁྲིམས་སྲུང་དགོས་དང་། ཚུལ་དང་མཐུན་པའི་ཁྲིམས་ག་འདྲ་ཡིན་ག་འདྲ་ཡིན་མིན། མ་སྲུང་ན་ག་འདྲ་ག་འདྲ་ཡོད་མེད། འོ་འདིའི་སྐོར་ལ་ང་ཚོ་བགྲོ་གླེང་ཞུས་པ་རེད། ད་དེ་རིང་བཟོད་པའི་ཕར་ཕྱིན་རེད། རེད་བ། བཟོད་པའི་ཕར་ཕྱིན། དེའི་ནང་ནས་ད་ང་རང་ཚོ་བཟོད་པ་ལབ་མཁན་དེ་ག་འདྲ་ཡིན་མིན་འདིའི་སྐོར་ཞུ། འོ་དེ་འདྲ་ཞིག་རེད། ད་གཅིག་པ་རེད། ད་ཁ་སང་སྦྱིན་པ་ཚུལ་ཁྲིམས་ལ་བཟོད་པ་གི་དོན་དག་ག་རེ་ག་རེ་ཟ། སྦྱིན་པ་གི་དོན་དག་ག་རེ་རེད། ཚུལ་ཁྲིམས་ཀྱི་དོན་དག་ག་རེ་རེད། རེད་བ། ཚུལ་ཁྲིམས་ལབ་ན་ག་འདྲས་སེ་ལབ་ཀྱི་ཡོད། སྦྱིན་པ་ལབ་ན་ག་འདྲས་སེ་ལབ་ཀྱི་ཡོད། དེ་ལ་དབྱེ་བ་ག་ཚོད་ཡོད་རེད། དེ་ནས་འདི་གི་ད་བསམ་བློ་ག་རེ་བཏང་དགོས་ཡོད་མེད་སྐོར་ཞུ་བ་གཅིག་པ་གཅིག་རྐྱང་། ད་བཟོད་པ་གི་དོན་དག་ག་རེ་ཡིན་མིན། བཟོད་པ་ལབ་མཁན་དེ་ག་རེ་ལ་བཟོད་དགོས་ཀྱི་ཡོད་རེད། རེད་བ། དེ་ནས་བཟོད་པ་ལ་དབྱེ་བ་ག་ཚོད་ཡོད་རེད། རེད་བ། ཨ་ནི་བཟོད་སེམས་བྱས་པ་ཡིན་ན་ཕན་ཐོགས་ག་རེ་ཡོད་མེད། འོ་འདིའི་སྐོར་གཅིག་པ་གཅིག་རྐྱང་རེད། བཟོད་པ་ཉམས་ལེན་བྱེད་སྟངས་ག་འདྲ་ག་འདྲ་བྱེད་དགོས་ཡོད་མེད། འོ་དེ་འདྲས་ཀྱི་སྐོར་བང་རིམ་བྱས་ནས་ཞུ་གི་ཡིན། ད་བཟོད་པ་གསུང་ཡས་དེ་ང་རང་ཚོ་ད་ཅིག་ཕ་ ཕ་རོལ་པོ་གི་གནོད་སྐྱེལ་བ་དང་ཨ་ནི་སྡུག་བསྔལ་དེ་འདྲ་བྱུང་བ་ཡིན་པ་ཡིན་ན་དེ་དག་ལ་ག་ལབ་རེད་ད། སེམས་མ་འཁྲུགས་པ་བྱས་ནས་ཨ་ནི་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་དེ་ལ་ད་བཟོད་པ་གསུང་གི་ཡོད་རེད་བ། མཁྱེན་སོང་ཡ། ད་བཟོད་པ་ལབ་མཁན་དེ་ཕ་རོལ་པོ་གི་ག་རེ་ཞུ་དགོས་རེད་ད། གནོད་བྱེད་ཀྱིས་ཀུན་ནས་བསླངས་ནས་རེད་བ། གནོད་བྱེད་བྱས་པ་དང་མི་གཞན་དག་གིས་གནོད་བསྐྱལ་བ་དང་ཨ་ནི་སྡུག་བསྔལ་དེ་འདྲ་བྱུང་ནས་ཨ་ནི་སེམས་མ་འཁྲུགས་ཀ་སེམས་འཁྲུགས་པ་དེ་འདྲ་བྱུང་བ་ཡིན་ན་འདི་སེམས་མ་འཁྲུགས་པ་བྱེད་ཐུབ་པ་ཡིན་པ་ཡིན་ན་འདི་ལ་བཟོད་པ་གསུང་གི་རེད། མཁྱེན་སོང་ཡ། ད་བཟོད་པ་ལབ་མཁན་དེ་ཕ་རོལ་པོ་ལ་གནོད་བསྐྱལ་བ། སོ་སོ་ལ་དཀའ་ངལ་དེ་འདྲ་བྱུང་བའི་སྐབས་ལ་ད་སེམས་འཁྲུགས་པ་དེ་འདྲ་ཡིན་དགོས་རེད་བ། དེ་འདྲ་མ་འཁྲུགས་པ་བྱེད་ཐུབ་པ་ཡིན་པ་ཡིན་ན་དེ་འདྲ་བའི་ད་སེམས་པ་དེ་ལ་ནི་ང་རང་ཚོ་བཟོད་པ་གསུང་གི་རེད། འོ་དེ་ཅིག་རེད། ད་འོ་དེ་འདྲ་ཅིག་རེད། ད་བཟོད་པ་ལབ་མཁན་དེ་རེད་བ། དེ་ནས་བཟོད་པ་དེ་ལ་ད་དབྱེ་བ་ག་ཚོད་ཡོད་རེད་ཞུ་ཡ་ན་ད་དབྱེ་བ་གསུམ་དེ་རྡོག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 ་ཞུ་བཞག་གི་ཡིན། བཟོད་པ་ལ་དབྱེ་ན་གསུམ་བྱས་རེད་བ། གནོད་བྱེད་ལ་བྱེད་མི་ཉན་པའི་བཟོད་པ་གསུངས་རེད། གནོད་བྱེད་གསུང་ཡས་འདི་གནོད་པ་བྱེད་མཁན་ལ་ཕར་དགྲ་ཤ་ལེན་ཡས་ལ་དགྲ་ཤ་མ་ལེན་པ་བྱས་ད་དུང་བཟོད་བསྲན་གནང་མཁན་གནང་ཐུབ་པ་ཡིན་ན་འདི་ལ་གནོད་བྱེད་ལ་བྱེད་མི་ཉན་པའི་བཟོད་པ་གསུང་གི་རེད་བ། འདི་རྒྱས་པ་འདི་སང་ཉིན་གནངས་ཉིན་ཞུ་ཡས་བྱས། གནོད་བྱེད་གསུང་ཡས་འདི་ནི་ང་རང་ཚོ་གནོད་པ་བྱེད་མཁན་རེད་བ། ག་བ་ན་ན་ར་གནོད་དང་གནོད། ཨ་ནི་ཕ་ཡ་ད་བྱ་འགྲེང་བུ་བྱེ་ད་བྱེད། ཨ་ནི་བྱ་གི་གུ་བྱི་མ་གི་གུ་མི། ཨ་ནི་གནོད་བྱེད་ལ་བྱེད་མི་ཉན་པ། ས་ཉ་ད་ཉ་ན་ར་ཉ་མ་ས་ཉམ། བྱེད་མི་ཉན་པའི་ཨ་ནི་བཟོད་པ་གསུངས་རེད། གནོད་བྱེད་ལ་བྱེད་མི་ཉན་པའི་བཟོད་པ་རེད་བ། གཅིག་འདི་རེད། དེ་ནས་ང་རང་ཚོ་ད་སྡུག་བསྔལ་དང་ལེན་གྱི་བཟོད་པ། ད་ང་རང་ཚོ་ཚིག་མཐོ་པོ་ཞུས་ནས་མ་ཞུས་ནས་འདི་ནམ་རྒྱུན་ནས་ང་ཚོ་ལ་ཡོང་གི་ཡོད་རེད། འདི་གི་ད་དོན་དག་ཞུས་ན་ཡང་རེད། འདི་གི་ཁ་གཏད་ག་འདྲ་ག་འདྲ་བསམ་བློ་བཏང་དགོས་ཡོད་མ་འདི་ད་མ་ཤེས་པ་ཞུས་ན་ནི་ངས་ཁ་ཚབས་ཆེན་པོ་རེད། མཁྱེན་ད་མཁྱེན་དགོས་རེད་དེ། ང་རང་ཚོ་སྡུག་པ་ཡི་ཆོས་ལ་གོམས་གཤིས་ཤུགས་ཆེན་པོ་ད་འགྲོ་བའི་དབང་གིས་ང་རང་ཚོ་འདི་བསམ་བློ་བཏང་ཐུབ་ཀྱི་ཡོད་མ་རེད་རེད་བ། ད་སྡུག་བསྔལ་དང་ལེན་གྱི་བཟོད་པ། དང་པོ་དེ་གནོད་བྱེད་ལ་བྱེད་མི་ཉན་པའི་བཟོད་པ། ཨ་ནི་གཉིས་པ་དེ་སྡུག་བསྔལ་དང་དུ་ལེན་པ་རེད་བ། སྡུག་བསྔལ་དང་དུ་ལེན་པའི་བཟོད་པ། ཨ་ནི་གསུམ་པ་དེ་ནི་ང་རང་ཚོ་ཆོས་ལ་ངེས་ཤེས་ཀྱི་བཟོད་པ་གསུངས་རེད་རེད་བ། ཆོས་ལ་ངེས་ཤེས་ཀྱི་བཟོད་པ། མཁྱེན་སོང་ཡ། ད་ཆོས་ལ་ངེས་ཤེས་ཀྱི་བཟོད་པ། འོ་དེ་འདྲ་ཞིག་གསུང་གི་རེད། ད་བཟོད་པ་གི་དོན་དག་མཁྱེན་སོང་ཨ། དེ་ནས་བཟོད་པ་ལ་དབྱེ་བ་གསུམ་རེད་བ། གནོད་བྱེད་ལ་བྱེད་མི་ཉན་པའི་བཟོད་པ། ཨ་ནི་སྡུག་བསྔལ་དང་དུ་ལེན་པའི་བཟོད་པ། དེ་ནས་ཆོས་ལ་ངེས་ཤེས་ཀྱི་བཟོད་པ། འོ་དེ་འདྲ་རེད། ད་བཟོད་པ་མང་པོ་ཞེ་པོ་ཡོད་རེད། ད་བསྡུས་པ་ཡིན་པ་ཡིན་ན་འོ་འདི་གསུམ་ནང་ལ་འདུས་ཀྱི་རེད། འོ་འདི་ཅིག་མཁྱེན་པ་གནང་། ད་ཆོས་གྲོགས་ཁ་ཤས་ཀྱིས་དེ་ནས་དྲིས་ནས་བཏང་གནང་གི་ཡོད་ས་རེད། ཐུགས་རྗེ་གནང་ཞུ་ཡ་ཡིན། འོ་འདི་རེད་ད། ད་སྡུག་བསྔལ་དེ་ལ་ད་བཟོད་པ་དེ་ལ་འདི་འདྲ་ཡོད་པ་ཡིན་ན་ད་བཟོད་པ་སྒོམ་ས་འདི་སུ་རེད། རེད་བ། སུ་རེད་ཞུས་པ་ཡིན་པ་ཡིན་ན་ང་རང་ཚོ་བཟོད་པ་སྒོམ་ས་འདི་ཨ་ནི་ང་རང་ཚོ་ཁོང་ཁྲོ་དེ་ལ་བཟོད་པ་སྒོམ་དགོས་པ་རེད་བ། ཁོང་ཁྲོ་དེ་ལ་བཟོད་པ་སྒོམ་དགོས་པ་ཡིན་ན་ཨ་ནི་བཟོད་པ་སྒོམ་ན་སྒོམ་འོས་པ་རེད། སྒོམ་མི་འོས་པ་རེད། རེད་བ། བཟོད་པ་སྒོམ་ན་ཕན་ཐོགས་འདུག་གནོད་སྐྱེལ་གྱི་འདུག་དེ་གཉིས་བསམ་བློ་བཏང་ཡ་རེད། ད་བཟོད་པ་སྒོམ་ན་ཕན་གནོད་གཉིས་ཀྱི་ནང་ནས་ཕན་ཐོགས་ཀྱི་རེད་མ་གཏོགས་ཕྲན་བུ་ཕྲན་བུ་ད་མི་ཚེ་འདི་ལ་གྱོང་རག་སྲིད་པ་རེད་མ་གཏོགས་ང་རང་ད་ཆོས་སྒྲུབ་ཡས་དེ། བཟོད་པ་སྒོམ་ཡས་དང་ཅིག་ཚུལ་ཁྲིམས་སྲུང་ཡས་དང་སྦྱིན་པ་གཏོང་བ་འདི་ཚེ་འདི་གི་དོན་དག་གཙོ་བོ་མ་ཡིན་པ། སྐྱེ་བ་ཕྱི་མ་དེའི་ནང་ནས་ཀྱང་ཨ་ནི་འཁོར་བའི་སྡུག་བསྔལ་ལས་ཐར་ཡས། ད་དེའི་ནང་ནས་ང་ཐར་ཐུབ་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནང་བཞིན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་ལྟ་བུ་ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་ཐུགས་ལ་འཁྲུངས་ཡས། སླར་ཡང་ཨ་ནི་སྙིང་རྗེ་དང་སྨོན་ལམ་གཡོ་བའི་སྐྱེ་བ་ལེན་ནས་སེམས་ཅན་གྱི་འགྲོ་དོན་བྱེད་ཡས་དོན་དག་ལ་ཡིན་ཙང་ཚེ་འདི་ལ་གྱོང་གུད་ཆུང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 ་གིས་ང་རང་ཚོ་བསམ་བློ་བཏང་བསྡད་པ་ཡིན་ན་ཆོས་སྒྲུབ་པ་ལ་ཧ་ཅང་གི་ཁག་པོ་རེད། དེ་འདྲ་སོང་ཙང་ང་རང་ཚོ་ཁོང་ཁྲོ་ལབ་མཁན་འདི་དང་པོ་ངོས་འཛིན་བྱེད་དགོས་པ་རེད། རེད་བ། ད་ཁོང་ཁྲོ་ལབ་མཁན་འདི་ག་འདྲ་རེད་ཞུས་པ་ཡིན་པ་ཡིན་ན་ང་རང་ཚོ་ཁོང་ཁྲོ་གི་དོན་དག་འདི་ག་རེ་ཟེར་ན། ཁོང་ཁྲོ་སྐྱེ་ས་དེ་ལ་འདི་འདྲས་ཅིག་རེད། རེད་བ། སེམས་ཅན་ཅིག་ཡོད་རེད། སེམས་ཅན་དང་ཨ་ནི་དཀའ་ངལ་དང་ཨ་ནི་དཀའ་ངལ་ཡོང་ས་ཡི་རྒྱུ་རྐྱེན་གསུམ་ལ་ང་རང་ཚོ་ཁོང་ཁྲོ་ཟ་དགོས་རེད་ད། མཁྱེན་སོང་། ཁོང་ཁྲོ་ཟ་ས་ཀྱི་གཞི་དེ་རེད། ཡང་ན་སེམས་ཅན་རེད། ཡང་ན་སོ་སོ་གིས་སོ་སོ་ལ་དཀའ་ངལ་བྱུང་དུས་ཁོང་ཁྲོ་དེ་ཟ་ཡོང་གི་རེད། འདི་མེད་ན་ཨ་ནི་དཀའ་ངལ་སྤྲད་མཁན་གྱི་ད་རྐྱེན་ག་རེ་ཡོད་པ་ཡིན་ན་ཡང་མི་རེད་བ། མཚམས་མཚམས་ལ་ང་རང་ཚོ་ལས་ཀ་འདི་འདྲ་བྱེད་པའི་སྐབས་ལ་ཨ་ནི་སེམས་པ་ཡང་ནི་མགོ་བརྡབ་པའི་དང་ལག་པ་བརྡབ་པའི་བྱས་ན་དང་ཐོག་ཕར་ཞུ་གི་ཡོད་པ། འོ་དེ་ང་རང་ཚོ་བཟོད་པ་སྒོམ་ས་གི་ཁ་ས་ཁོང་ཁྲོ་ཡོང་ས་གི་གཞི་ཞིག་ཆགས་བསྡད་ཡོད། མཁྱེན་སོང་ཡ། ད་ཁོང་ཁྲོ་ལབ་མཁན་དེ་སེམས་ཅན་དང་ཨ་ནི་དེ་ནི་ང་རང་ཚོ་སྡུག་བསྔལ་ཡོང་ས་དང་དེ་ནི་ག་རེ་ཞུ་དགོས་རེད། ད་སྡུག་བསྔལ་གྱི་རྐྱེན་སྡུག་བསྔལ་གྱི་རྒྱུ་གསུམ་དེ་ལ་ང་རང་ཚོ་གཙོ་བོ་ཁོང་ཁྲོ་ཟ་དགོས་རེད། རེད་བ། འདི་ལ་ག་རེ་ཟེར་ན་སེམས་ཅན་སོགས་དམིགས་ཡུལ་གསུམ་པོ་གང་རུང་ལ་དམིགས་ནས་ཟེར། སེམས་ཅན་སོགས་གསུང་ཡས་དེ་སེམས་ཅན་དངོས་སུ་ཡོད་པ་བྱས། སོགས་ཁོངས་ནང་ལོགས་ལ་ཨ་ནི་ང་ཚོ་སྡུག་བསྔལ་དང་། སྡུག་བསྔལ་དེ་ལ་ང་ཚོ་དཀའ་ངལ་བྱུང་དུས་ཁོང་ཁྲོ་ཟ་གི་རེད། རེད་བ། དེ་ནས་དཀའ་ངལ་ཡོང་ས་གི་རྒྱུ་ཡོད་རེད་བ། ད་མོ་ཊ་དེ་འདྲ་བཟོས་དང་བཟོ་བཞིན་པའི་སྐབས་ལ་ཨ་ནི་ཡང་སྔོན་མ་སྐུ་མདུན་གྱིས་གསུངས་གནང་གི་འདུག་བ། མོ་ཊ་བཟོས་པའི་སྐབས་ལ་དེ་ནས་སྒོ་དེ་ཡར་ལངས་ཏེ་མོ་ཊ་ནང་ལ་བརྡབས་ཏེ་རང་འཇགས་ཕར་གཞུ་མཁན་འདི་བ། འདི་ད་ཁོང་ཁྲོ་ངོས་འཛིན་བྱེད་མ་ཤེས་པའི་དཀའ་ངལ་རེད་བ། ད་འོ་དེ་འདྲ་རེད། སེམས་ཅན་སོགས་དམིགས་ཡུལ་གསུམ་པོ་གང་རུང་ལ་དམིགས་ནས་ཨ་ནི་མི་བཟོད་ཅིང་ཨ་ནི་གནོད་པར་བྱེད་འདོད་ཀྱི་བསམ་པ་རེད་བ། མ་བཟོད་པའི་དབང་གིས་དང་ཐོག་ཁོ་ལ་ཕར་ཅིག་བྱས་ན་བསམ་པའི་བསམ་བློ་དེ། དེ་ལ་ནི་ང་ཚོ་ཀུན་ནས་མནར་སེམས་པའི་སེམས་བྱུང་ཀུན་ནས་མནར་སེམས་པ་ལབ་ན། ད་དང་ཐོག་ཕར་ཁ་གཏད་བཅག་གི་ཡིན་པའི་བསམ་བློ་དེ་ལ་ཤུགས་ཆེན་པོ་ཡོད་པ། མནར་སེམས་པ། མནར་སེམས་པ་ལ་འཚེ་བ་བྱེད་འདོད་ཡོད་པ། རེད་བ། འཚེ་བ་མནར། ཀུན་ནས་མནར་སེམས་པ་གསུང་ཡས་དེ་འཚེ་བ་བྱེད་ཡས་ཀྱི་བསམ་བློ་ཡོད་མཁན་གྱི་ད་སེམས་བྱུང་ཞིག་ལ་ཨ་ནི་ང་ཚོ་ཁོང་ཁྲོ་གསུང་གི་རེད། མཁྱེན་སོང་ཡ། སེམས་ཅན་སོགས་དམིགས་ཡུལ་གསུམ་པོ་གང་རུང་ལ་དམིགས་ནས་ཨ་ནི་མི་བཟོད་ཅིང་ད་སེམས་པ་མ་བཟོད་པ་བྱས་གནོད་པར་བྱེད་འདོད་པ། ཀུན་ནས་མནར་སེམས་པའི་སེམས་བྱུང་ཞིག་ཀུན་ནས་མནར་སེམས་པ་གསུང་ཡས་དེ་ང་རང་ཚོ་འཚེ་བའི་བསམ་པ། ང་ཚོ་འཚེ་བ་བྱེད་ཡས་ཅིག་འདུག་འཚེ་བའི་བསམ་པ། འདི་ག་རེ་ཟེར། དབྱིན་ཇིའི་ཐོག་ནས་vindictive attitude གསུང་གི་འདུག་བ། Vindictive attitude འཚེ་བ་བྱེད་འདོད་ཀྱི་བསམ་པ། འོ་འདི་ལ་ང་རང་ཚོ་ཁོང་ཁྲོ་གསུང་གི་རེད། མཁྱེན་སོང་ཡ། ད་འདི་རྡོག་རྡོག་ཏུ་ད་ནི་མ་མཁྱེན་པ་ཡིན་ན་རྗེས་ལ་ང་ཚོ་དྲི་བ་དྲིས་ལན་གྱི་དུས་ཚོད་ཅིག་རག་པ་ཡིན་པ་ཡིན་ན་དེ་དུས་ང་ཚོ་ཞུ་ཡ་བྱེད། ད་ཁོང་ཁྲོ་འདི་མཁྱེན་སོང་ང་། འོ་འདི་འདྲ་བྱེད། ད་ཁོང་ཁྲོ། དེ་ནས་ད་ཁོང་ཁྲོ་སྐྱེ་ས་དེ་མཁྱེན་དགོས་རེད། ད་སེམས་ཅན་བྱེད། རེད་བ། རང་ལས་གཞན་པའི་སེམས་ཅན་ལ་ཁོང་ཁྲོ་ཅིག་ཟ་གི་རེད། ཁོང་ཁྲོ་སྐྱེ་ས་ཅིག་རེད། སོ་སོ་གི་རྒྱུད་ཀྱི་དཀའ་ངལ། སོ་སོ་གི་རྒྱུད་ཀྱི་སྡུག་བསྔལ། སོ་སོ་གི་རྒྱུད་ཀྱི་ནད་ན་ཚ་སླེབས་ཡོང་དུས་ཁོང་ཁྲོ་ཅིག་ཟ་གི་རེད། དེ་ནས་སྡུག་བསྔལ་འབྱུང་ས་གི་རྐྱེན་དེ་ལ་ཡང་ང་ཚོ་ཁོང་ཁྲོ་ཟ་གི་རེད། འོ་འདི་ལ་བརྟེན་ནས་ང་ཚོ་ཁོང་ཁྲོ་ཡོང་ས་གཙོ་བོ་དེ་འདི་གསུམ་ཆགས་བསྡད་ཡོད་རེད། རེད་བ། ཨ་ནི་ཁོང་ཁྲོ་གི་ལས་ཀ་ག་རེ་རེད་ལབ་པ་ཡིན་པ་ཡིན་ན། ད་ང་རང་ཚོ་ཁོང་ཁྲོ་ལབ་མཁན་དེ་ངོས་འཛིན་བྱས་སོང་ཨ། ཁོང་ཁྲོ་ཡོང་ས་གི་རྒྱུ་དེ་ཧ་གོ་སོང་ཨ། ཁོང་ཁྲོ་ག་ནས་ཡོང་གི་འདུག་རེད་བ། སུ་ལ་བརྟེན་ནས་ཡོང་གི་འདུག་རེད་བ། དེ་ནས་ཁོང་ཁྲོ་གི་ལས་ཀ་དེ་ག་རེ་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན། ཨ་ནི་ཁོང་ཁྲོ་གི་ཚེ་འདི་ལ་ཨ་ནི་སྐྱིད་པོ་ལབ་མཁན་དེ་ཁྱོན་ནས་ཡོང་གི་མ་རེད། ཚེ་འདི་ལ་སྐྱིད་པ་རྩ་བ་ཉིད་ནས་རག་གི་མ་རེད། ཁོང་ཁྲོ་གི་ལས་ཀ་དེ་ཚེ་འདི་ལ་སྐྱིད་པ་རྩ་བ་ཉིད་ནས་བཟོ་གི་མ་རེད། དེ་ནས་སྐྱེ་བ་ཕྱི་མ་ཨ་ནི་སྡུག་བསྔལ་དཀའ་ངལ་དཔག་ཏུ་མེད་པ་བཟོ་གི་རེད། ཁོང་ཁྲོ་གི་ལས་ཀ་འདི་རེད་ད། ཚེ་འདི་ལ་ད་སྐྱིད་པོ་མེད་པ་བཟོས་བཟོས་པ་རེད། རེད་བ། ཨ་ནི་ཚེ་འདི་ལ་སྐྱིད་པོ་བཟོས་ག་རེ་མ་སྐྱིད་པ་བཟོས་པ་མ་ཟད། ཨ་ནི་སྐྱེ་བ་ཕྱི་མ་ཡིན་ན་ཡང་ད་སྡུག་བསྔལ་དཔག་ཏུ་མེད་པ་མྱང་དགོས་པ་འདི་ད་ཁོང་ཁྲོ་གི་བྱེད་ལས་རེད། ཁོང་ཁྲོ་ལ་འདི་འདྲའི་ཞིག་ད་ནུས་པ་ཞུ་དགོས་རེད་བ། འདི་འདྲའི་ཞིག་ཡོད་རེད། ད་དུང་ང་ཚོ་ཨ་ནི་ཁོང་ཁྲོ་ཟ་མཁན་མི་ཞིག་ཡོད་པ་ཡིན་ན། ཨོ་ད་ཁོ་རླུང་ཚ་པོ་ཡོད་རེད། ད་ཁོ་ལ་ཞེ་དྲག་བྱེད་ཀྱི་ཡོད་མ་རེད་གསུང་གི་འདུག་བ། ང་རང་ཚོ་ཏོག་ཙམ་དགོངས་པ་བཞེས་དགོས་ཀྱི་འདུག་རེད་བ། ང་རང་ཚོ་གྲྭ་པ་ནང་ལ་ཡང་རླུང་ཚ་པོ་ཡོད་རེད། རེད་བ། མི་སྐྱ་ནང་ལ་ཡང་ཡོད་རེད། ཡིན་ན་ཡང་ད་ཕ་རོལ་པོ་རླུང་ཚ་པོ་འདུག་ཟེར་ནས་ང་རང་ཚོ་ག་ལོར་ད་ཕར་འདི་མ་བྱས་པ་བྱས་འཇམ་པོ་བྱས་ནས་རེད་བ། ག་ལེ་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 འདི་བྱས་པ་ཡིན་ན་ཏན་ཏན་ཅིག་ཉུང་དུ་འགྲོ་ཡ་དེ་ཡོད་ས་རེད། ཡོད་རེད། ད་གང་ཡིན་ཟེར་ན་ཁོ་མི་རྟག་པ་ཡིན་ཙང་འཇིག་པའི་རང་བཞིན་ཅིག་རེད་བ། ད་འོ་འདི་འདྲ་ཅིག་དགོངས་པ་བཞེས་དགོས་ཀྱི་འདུག་རེད་བ། འོ་འདི་བྱས། ད་ཁོང་ཁྲོ་དེ་འགྲིག་སོང་ཨ། ད་ཁོང་ཁྲོ་ལ་སྐྱོན་ག་རེ་ཡོད་རེད་ལབ་ན། ད་ཁོང་ཁྲོ་ལ་སྨད་ར་རྐྱང་རྐྱང་བཏང་ཡ་རེད། ད་དེ་རིང་ད་གིན་ཞུས་པ་ནང་བཞིན་ཁོང་ཁྲོ་དེ་རིང་ཏག་ཏག་བཟོ་ཡ་རེད། ཁོ་རྩ་གཏོར་རྩ་གཏོར་བཟོས་བཞག་རེད། སྤྲང་པོ་ནང་བཞིན་བཟོས་བཞག་རེད། དེ་རིང་སྤྲང་པོ་ཁ་ཤས་སྙིང་རྗེ་དུག་ལོག་ཚ་ར་ཚོ་རེ་བཟོས་ནས་འགྲོ་གི་འདུག་ཨ། དེ་ནང་བཞིན་ཁོང་ཁྲོ་དེ་རིང་རྩབ་རེ་རྩབ་རེ་བཟོས་ནས་བཏང་གི་ཡིན་ད། འོ་དེ་རེད། ད་ཁོང་ཁྲོ་ལ་ཉེས་དམིགས་ག་རེ་ག་རེ་ཡོད་རེད་ལབ་ཡ་དེ། ད་མཐོ་ས་ནས་བརྩིས་པ་ཡིན་པ་ཡིན་ན་ད་ལྟ་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་བཟོད་པའི་ལེའུ་ནང་ལོགས་ལ་རོ། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་བྱས་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་གསུངས་ཡིན། འདི་འདྲའི་གཅིག་གི་ནུས་པ་འདུག་ཁོ་ལ། དབང་ཆ་འདི་འདྲའི་ཧམ་པ་ཆེན་པོ་འདི་འདུག་ཁོང་ཁྲོ་གཅིག་གིས་ག་རེ་བྱེད་ཀྱི་འདུག་ཁོང་ཁྲོ་ཡིན། བསྐལ་པ་སྟོང་དུ་བསགས་པ་ཡི་ལབ་རེད་བ། བསྐལ་པ་སྟོང་སྟོང་བསགས་པའི་དགེ་བ་ཚང་མ་ཁོ་གིས་ད་མེད་པ་བཟོ་ཡས་ཀྱི་ཁོ་ལ་ནུས་པ་ཅིག་འདུག་བ། རེད་བ། བསྐལ་པ་སྟོང་དུ་བསགས་པ་ཡི། འདི་རེད། དེ་ནས་སྦྱིན་པ་བཏང་བ། སོ་སོ་གིས་སྦྱིན་པ་བཏང་པ་ལ་བརྟེན་ནས་བསགས་བཞག་པའི་དགེ་བ་ཡང་ཁོ་ཡིས་མེད་པ་བཟོ་གི་འདུག་བ། ཚུལ་ཁྲིམས་བསྲུངས་པའི་དགེ་བ། རེད་བ། ཨ་ནི་བཟོད་པ་ད་ཨ་ནི་དེ་ད་མང་པོ་ཞིག་ཡོད་རེད་བ། ད་དེ་ནས་སྦྱིན་དང་བདེ་གཤེགས་རེད་བ། ཨ་ནི་སྦྱིན་དང་ལ་སྦྱིན་པ་བཏང་བའི་དགེ་བ་མེད་པ་བཟོ་གི་འདུག་བ། དེ་འདྲའི་ནུས་པ་ཆེན་པོ་འདུག་བ་ཁོ་ལ། ཁོ་ཧམ་པ་ཚ་ཐག་ཆོད་རེད་བ། ད་དེ་ནས་བདེ་གཤེགས་མཆོད་ལ་སོགས་གསུང་ཡས་འདི་ཨ་ནི་བླ་མ་དཀོན་མཆོག་ལ་མཆོད་པ་ཕུལ་བ་རེད་བ། བླ་མ་དཀོན་མཆོག་ལ་ཕྱག་འཚལ་བ། མཆོད་པ་ཕུལ་བ། ཨ་ནི་སྡིག་པ་བཤགས་པ། དེ་ནས་དགེ་བ་ལ་རྗེས་སུ་ཡི་རང་བ་བྱས་པ། འདི་ཚོ་ཚང་མ་ཁོང་ཁྲོ་ཅིག་ལངས་ཚར་བའི་རྗེས་ལ་འདི་ཚོ་ཚང་མ་རྩ་མེད་བཟོ་ཡོང་གི་འདུག་བ། སྦྱིན་དང་བདེ་གཤེགས་མཆོད་ལ་སོགས་རེད་བ། ལེགས་བྱས་གང་ཡིན་དེ་ཀུན་ཀྱང་། ཡག་ག་ཚང་མ་ཁོ་གིས་མེད་པ་བཟོ་གི་འདུག་བ། ཁོ་ཧམ་པ་ཆེན་པོ་རེད་འདུག་བ་ད། རེད་བ། ང་ཚོ་མི་ལ་ཧམ་པ་འདུག་མ་ལབ་པ་བྱས། ཁོ་ཡི་ཀུན་གྱི་ཁོང་ཁྲོ་འདི་དཔེ་མ་རབས་ཚ་བོ། ཧམ་པ་ཚ་བོ། ཨ་ནི་རྒན་ཤོས་མེད་པ་རེད་བ། ཨ་ནི་ཅིག་ག་རེ་ཞིག་བར་དུ་གུས་བརྩི་མེད་པ། འོ་དེ་འདྲས་ཅིག་འདུག་ཁོང་ཁྲོ་ལབ་མཁན་འདི། ད་རེད་བ། མཐོ་ས་ནས་བརྩིས་པ་ཡིན་ན་འདི་རེད། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས་རེད་བ། དེ་ནས་ལེགས་བྱས་གང་ཡིན་དེ་ཀུན་ཀྱང་། ཨ་ནི་སྐད་ཅིག་གཅིག་གིས་འཇོམས་པར་བྱེད་གསུང་ཡས་འདི་ཁོང་ཁྲོ་ལ་འདི་འདྲས་ཅིག་གི་ནུས་པ་ཡོད་རེད། ད་མཁྱེན་སོང་ང་། བསྐལ་པ་སྟོང་དུ་བསགས་པའི་དགེ་རྩ་མེད་པ་བཟོ་དགོས་པ་རེད། རེད་བ། སྦྱིན་པ་བཏང་བའི་དགེ་རྩ་མེད་པ་བཟོ་དགོས་པ་རེད། རེད་བ། ཨ་ནི་བླ་མ་དང་དཀོན་མཆོག་ལ་ཕྱག་འཚལ་བ། མཆོད་པ་ཕུལ་བ། འདི་གིས་ཁོང་ཁྲོ་གཅིག་ལངས་པ་ཙམ་གྱིས་ཚང་མ་ད་རྩ་མེད་བཟོ་གི་འདུག་བ། དཔེར་ན་འདི་འདྲས་ཞིག་རེད་འདུག་སྤྱོད་འཇུག་ནང་ལ་འདི་འདྲས་ཞིག་གསུངས་ཡོད་རེད། ད་སྤྱོད་འཇུག་གི་སྤྱོད་འཇུག་ད་སྤྱོད་འཇུག་མ་རེད། ད་སྤྱོད་འཇུག་གི་འགྲེལ་པ་ཁ་ཤས་ནང་ལ་འདི་འདྲས་ཞིག་གསུང་གི་འདུག་བ། དཔེ་ཡག་པོ་འདུག་དེ་དཔེ་འདི། དཔེར་ན་ང་རང་ཚོ་རྩྭ་ཡི་ཕུང་པོ། རྩྭ་ཡི་ཕུང་པོ་ཆེན་པོ་ཞེ་པོ་ཡོད་པ་ཡིན་ན། རྩྭ་ཡི་ཕུང་པོ་འདི། རྩྭ་སྐམ་པོ་ཡི་ཕུང་པོ་འདི་ཆེན་པོ་ཞེ་པོ་ཡོད། འདི་ང་རང་ཚོ་དགེ་བ་བྱེད། ད་མེ་ཆུང་ཆུང་ཅིག་ཤོར་ན་ཚར་རེད་ད། རྩྭ་ཡི་ཕུང་པོ་ཏག་ཏག་བཟོ་གི་འདུག་བ། དེ་ནང་བཞིན་ང་ཚོ་དགེ་བ་དཔག་ཏུ་མེད་པ་ག་ཚོད་བསགས་ཡོད་པ་ཡིན་ན་ཡང་ད། དགེ་བ་དེ་གིས་སངས་རྒྱས་ཀྱི་གོ་འཕང་ལ་མ་བསྔོས་པ་ཡིན་ན། ཨ་ནི་ད་ཁོང་ཁྲོ་སྐད་ཅིག་མ་གཅིག་གིས། མེ་བཙའ་ཆུང་ཆུང་ཅིག་གིས་རྩྭ་ཡི་ཕུང་པོ་གཏུབ་ན་དེ་མེད་པ་བཟོ་བ་ནང་བཞིན་ང་ཚོ་ཁོང་ཁྲོ་ཆུང་ཆུང་ཅིག་གིས་དགེ་རྩ་ཚང་མ་རྩ་མེད་བཟོ་གི་འདུག་བ། འོ་དཔེ་འདི་བཞག་འདུག་འདི་ཚོ་དངོས་གནས་རེད་བ། ད་མ་རེད་པས། འོ་དེ་རེད། འོ་འདི་ཅིག་དགོངས་པ་བཞེས་ན། འོ་དེ་རེད། དེ་ནས་ཁོང་ཁྲོ་ལབ་མཁན་དེ་ག་འདྲ་རེད་ཟེར་ན། ནམ་རྒྱུན་སྙིང་རྗེ་པོ་ཞེ་པོ་ཡོད་པ་ཡིན་ན་ཡང་ཨ་ནི་རྣམ་འགྱུར་གདོན་ཡོད་པ་བཟོས་བཞག་གི་འདུག་བ། ཁོ་ལ་འདི་འདྲས་ཅིག་ནུས་པ་འདུག་བ། རྣམ་འགྱུར་གདོན་ཡོད་པ་བཟོས། ཨ་ནི་ནམ་རྒྱུན་ཡག་ག་དང་སྡུག་ག་ཤེས་མཁན་གྱི་མི་ཡིན་པ་ཡིན་ནའི་ཁོ་གི་རྣམ་དཔྱོད་བརླག་ཚར་རེད། ད་ཁོང་ཁྲོ་ལ་འདི་འདྲས་ཅིག་ད་སྐྱོན་འདུག་བ། མི་ཡག་པོ་ཞེ་པོ་ཡོད་པ་ཡིན་ན་ཁོང་ཁྲོ་བསགས་ཚར་བའི་རྗེས་ལ་ཨ་ནི་མི་སྡུག་ཅག་མཐོང་ཡ་རེད་བ། ཁོང་ཁྲོ་དེ་བཟོས་པ་རེད་བ། ད་ཨ་ནི་ཡག་ག་དང་སྡུག་ག་ཡི་སྐད་ཆ་ནམ་རྒྱུན་སྐད་ཆ་དྲིས་ས་ཡོད་པ་ཡིན་ན་ཡང་ཨ་ནི་ཡོད་མ་རེད། ཁོའི་རྣམ་དཔྱོད་བརླག་ཚར་བ་རེད། འོ་དེ་འདྲའི་ལེགས་ཉེས་འབྱེད་པའི་ཤེས་རབ་ཡང་མེད་པ་བཟོ་གི་འདུག་ཨ་ནི་དེ་ནས་ནམ་རྒྱུན་ད་སོ་སོ་གི་གུས་ཞབས་བྱེད་ས་འདི་འདྲ་ཡོད་པ་ཡིན་ན་ཡང་ཁོང་ཁྲོ་ཅིག་བྱས་ཡོང་དུས་ཨ་ནི་མ་འདྲ་བ་ཞེ་པོ་མཐོང་ཡོང་གི་འདུག་བ། འོ་དེ་འདྲ་ཅིག་རེད། ཨ་ནི་སྐྱེ་བ་ཕྱི་མ་ད་ངན་འགྲོ་ལ་གཡོ་ཡ་ཡིན་པ་རེད་ད། ད་ལྟ་དབུ་མ་འཇུག་པ་ནང་ལ་ཡོད་པ་ནང་བཞིན་རེད། ད་ལྟ་ག་རེ་ཟ། མི་སྡུག་གཟུགས་སུ་བྱེད་ཅིང་དམ་པ་མིན་པར་བྲིད། ཚུལ་དང་ཚུལ་མིན་ཤེས་པའི་རྣམ་དཔྱོད་འཕྲོག་བྱེད་ཅིང་། མི་བཟོད་པ་ཡིས་མྱུར་དུ་ངན་འགྲོར་སྐྱུང་བར་བྱེད་ཟེར་ནས། མི་བཟོད་པའི་དབང་མི་བཟོད་པ་ལ་ཡོད་དེ་ཁོང་ཁྲོ་གི་དབང་གིས་གང་མགྱོགས་ང་རང་ཚོ་ད་དམྱལ་བ་ནང་ལ་གཡུག་གི་འདུག་གསུངས་རེད་བ། འདི་འདྲའི་ཅིག་གི་ནུས་པ་འདུག་བ་ཁོ་ལ། དེ་ཡིན་ཙང་ཁོང་ཁྲོ་ལབ་མཁན་དེ་ཁོ་ཧམ་པ་ཆེན་པོ་ཅིག་རེད་འདུག་བ་ད། འོ་དེ་རེད། འདི་དགོངས་པ་ཞིག་བཞེས་ན་རེད་བ། དེ་ནས་ད་ཁོང་ཁྲོ་ལ་ཡང་སྐྱོན་སྨད་ར་བཏང་ཡ་མང་པོ་ཞིག་ཡོད་རེད། དེ་ཁོང་ཁྲོ་ལ་སྨད་ར་རྐྱང་རྐྱང་བཏང་ཡ་རེད་ད། རེད་བ། ད་ཁོང་ཁྲོ་ལ་སྐྱོན་ག་རེ་ཡོད་ཟེར་ན། རང་གཞན་གཉིས་ཀ་མ་སྐྱིད་པ་བཟོ་ཡོང་གི་རེད། རེད་བ། ཁོང་ཁྲོ་བསགས་ཚར་བའི་རྗེས་ལ་རང་མ་སྐྱིད་པ་ཡིན་པ་རེད། ཨ་ནི་གཞན་ཡང་མ་སྐྱིད་པ་བཟོས་རེད་བ། རང་མ་སྐྱིད་པ་གཞན་མ་སྐྱིད་པ། དཔེར་ན་བློ་སྦྱོང་ཚིག་བརྒྱད་མ་ནང་ལ་ཡོད་པ་ནང་བཞིན་རེད། ག་རེ་ཟ། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པས་ན། རེད་བ། ངས་རྟོག་ཅིང་ཉོན་མོངས་སྐྱེས་མ་ཐག་ལབ་ཡས་ཀྱི་གསུང་ཡས་ཀྱི་ཚབ་དེ་ལ་ང་རང་ཚོ་ཉམས་ལེན་བྱེད་མཁན་ཅིག་གིས་རྟོག་ཅིང་ཁོང་ཁྲོ་སྐྱེས་མ་ཐག་ ཨ་ནི་བདག་གཞན་མ་རུང་བྱས་པས་ན་ཟེར་ནས་ཕར་སྦྱར་བ་ཡིན་ན་ཡང་ཕལ་ཆེར་ད་སྦྱར་ད་ཆོག་གི་མ་རེད་དེ། བསམ་བློ་བཏང་དུས་འདི་བཏང་ན་ཡག་ག་འདུག་ང་རང་ཚོ་ལ་གནོད་སུས་སྐྱེལ་གྱི་འདུག་འདི་འདི་ནང་ལ་སྦྱར་ད་རེད་བ། སྡུག་ག་འདི་སྡུག་ག་ནང་ལ་སྦྱར་ཐུབ་ན་ཡག་ག་འདུག་བ། དེ་ཡིན་ཙང་ཁོང་ཁྲོ་ལ་སྦྱར་ན་ཡག་ག་མེད་འགྲོ་བ་དྲན་གྱི་འདུག་རེད་བ། རང་གཞན་གཉིས་ཀ་མ་སྐྱིད་པ་བཟོ་གི་འདུག་ཨ་ནི་ད་ཐ་ན་སྡུག་ན་ཨ་ནི་སོ་སོའི་ཁོང་ཁྲོ་གི་དེ་གི་དབང་གིས་རང་སྲོག་རང་གིས་བཅད་ཀྱི་འདུག་བ། ད་འདི་ད་ཁང་བསྡད་ཡོད་རེད་བ། རང་སྲོག་རང་གིས་བཅད་དགོས་རེད། ཁོང་ཁྲོ་ལ་འདི་འདྲའི་ཅིག་ཧམ་པ་ཆེན་པོ་ཅིག་འདུག་བ། འདི་འདྲའི་ཅིག་གི་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་རྩ་ཆེན་པོ་འདི་གིས་ཁོང་ཁྲོ་འདི་གིས་རང་མ་སྐྱིད་པ་གཞན་མ་སྐྱིད་པ་རང་གི་སྲོག་རང་གིས་བཅད་པ་ད་ཁོང་ཁྲོ་གི་དབང་གིས་བྱེད་དགོས་རེད་བ། དེ་ཁོང་ཁྲོ་འདི་སྡུག་ཅག་ཡིན་པ་མཁྱེན་དགོས་རེད་བ། དེ་ནས་ཁོང་ཁྲོ་གིས་ཨ་ནི་ཕྱི་གི་དགྲ་མང་དུ་བཟོས་ཡོད་རེད་བ། ངོ་མ་བྱས་པ་ཡིན་ན་དགྲ་འདི་བསྡད་ཡོད་རེད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་འདི་ང་རང་ཚོ་དགྲ་ངོ་མ་འདི་ནང་གི་དགྲ་འདི་རེད་བ་ད། རེད་བ། དེ་ཚོ་ཁོང་ཁྲོ་འདི་གིས་ཕྱི་གི་དགྲ་གཉེན་ཉེ་ཚན་ཚང་མ་དགྲ་བཟོས་བཞག་གི་འདུག་བ། རེད་བ། དེ་ཡིན་ཙང་ཁོང་ཁྲོ་འདི་དཔེ་ཧམ་པ་ཆེན་པོ་རེད་འདུག་བ། ཁོ་དེ་རིང་རྩབ་རེ་བཟོ་ཡ་རེད། རེད་བ། ད་རྩབ་རེ་བཟོས་བ། ཚིག་འདི་ཁ་འདི་གིས་ད་ང་ཚོ་རྩབ་རེ་བཟོ་ཐུབ་ཀྱི་རེད། ད་ང་རང་ཚོ་འདི་སྨད་ར་བཏང་བཏང་བཏང་ད། སང་ཉིན་ད་ཁོང་ཁྲོ་ལངས་ཉིན་ད་ཞེ་མེར་ལངས་པ་ཅིག་བསམ་བློ་བཏང་དགོས་རེད་ད། ཁྱེད་ཚོ་ཡང་ཚང་མས་ཀྱི་ད། ཨ་ཡ་ད། འོ་དེ་འདྲས་ཅིག་རེད་ད། དེ་ནས་ཁོང་ཁྲོ་གིས་ད་དུང་ག་རེ་བྱེད་ཀྱི་ཟེར་ན། ཨ་ནི་ང་རང་ཚོ་ཐར་པ་ཐོབ་པའི་གི་དགེ་བ་ཡོད་རེད་བ་ད། སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་དགེ་བ། ཐར་པ་ཐོབ་པའི་གི་དགེ་བ་ཚང་མ་མེད་པ་བཟོ་གི་འདུག་བ་ད། རེད་བ། ཐར་པ་ཐོབ་པའི་གི་དགེ་བ་མེད་པ་བཟོ་གི་འདུག་ཨ་ནི་ག་རེ་ཞིག་དགོས་རེད་ད། ཨ་ནི་སོ་སོ་གི་ཁོང་ཁྲོ་ཟ་ཚར་བའི་རྗེས་ལ་ཨ་ནི་སོ་སོ་གི་ད་གཟུགས་པོ་གི་གནས་སྟངས་དབང་པོ་ཚང་མ་ལ་དཀའ་ངལ་བཟོ་གི་འདུག་བ། མདོག་ཉེས་པོ་བཟོས། ཨ་ནི་གཟུགས་པོ་འདར་སིག་རྒྱབ། ཨ་ནི་ཡར་ཡར་རྒྱུག་མར་མར་རྒྱུག་འདི་འདྲས་བྱེད་མཁན་ཁོང་ཁྲོ་གི་དབང་གིས་རེད་འདུག་བ་ད། དེ་ཡིན་ཙང་ང་ཚོ་ད་ལྟ་རྗེ་བླ་མ་ཙོང་ཁ་པ་ཆེན་པོའི་བདེ་བ་ཅན་གྱི་སྨོན་ལམ་ནང་ལ། ཁོང་ཁྲོའི་མཚོན་གྱིས་མཐོ་རིས་སྲོག་འཕྲོག་ཅིང་། འདོད་སྲེད་ཞགས་པས་འཁོར་བའི་བཙོན་རར་བཅིངས་གསུང་ཡས་འདི་དངོས་གནས་རེད་འདུག་བ་ད། ཁོང་ཁྲོའི་མཚོན་གྱིས་མཐོ་རིས་སྲོག་འཕྲོག་ཅིང་གསུང་ཡས་འདི་ཁོང་ཁྲོ་ཡི་མཚོན་ཆ་འདི་ཡིས་ང་རང་ཚོ་ད་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་པའི་ལ་ཡང་ཁོ་གིས་སྲོག་བཅད་ཀྱི་འདུག་ཨ་ནི་ཐར་པ་འཁོར་བ་ལས་ཐར་པའི་ཐར་པ་ཐོབ་པའི་ལ་ཡང་ཁོ་གིས་སྲོག་བཅད་ཀྱི་འདུག་ཐམས་ཅད་མཁྱེན་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལ་ཡང་ཁོས་བཀག་སྡོམ་བྱེད་ཀྱི་འདུག་བ། ད་ཁོང་ཁྲོ་དེ་སྡུག་ག་མ་ཡིན་ན་ག་རེ་རེད་འདུག་ད། རེད་མ་རེད། གང་ཡིན་ཟེར་ན་ཁོང་ཁྲོ་གིས་ཐར་པ་དང་ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཨ་ནི་ཉིན་རེ་ཉིན་རེ་གི་བྱ་བཞག་ཚང་མ་ལ་ཨ་ནི་ད་ག་རེ་ཞུ་དགོས་རེད་ད་གནོད་སྐྱེལ་གྱི་འདུག་བ། འོ་དེ་འདྲ་རེད། ཨ་ནི་དེ་ནི་ཁོང་ཁྲོ་དེ་གིས་ཨ་ནི་མཚན་ལ་གཉིད་ཁུག་གི་མ་རེད་རེད་བ། གཉིད་སྐྱིད་པ་ཡང་སླེབས་ཀྱི་མ་རེད། དངངས་སྐྲག་དེ་ནས་གཉིད་ལམ་འཁྲུག་འོ་འདྲ་མི་འདྲ་བྱེད་ཡོང་གི་འདུག་བ། ཨ་ནི་སོ་སོའི་གི་ནམ་རྒྱུན་ད་ཁོང་ཁྲོ་དེ་བསགས་ཚར་བའི་རྗེས་ལ་ནམ་རྒྱུན་སོ་སོ་གི་ལྟ་རྟོག་བྱེད་ས་གི་སེམས་ཅན་རེད་བ། བྱམས་སྐྱོང་བྱེད་ས་གི་སེམས་ཅན། སོ་སོ་གི་རོགས་པ་བྱེད་ས་གི་སེམས་ཅན། སོ་སོ་གི་གཡོག་པོ། གཡོག་པོ་དེ་ལ་སོ་སོ་གང་ཐུབ་ཅི་ཐུབ་ཡག་པོ་བྱེད་ཀྱི་རེད་བ་ད། ཨ་ནི་ཁོང་ཁྲོ་ཟ་ཚར་བའི་རྗེས་ལ་ཨ་ནི་གཡོག་པོ་དེ་ལ་བཀའ་བཀྱོན་བཏང་། ནམ་རྒྱུན་སོ་སོ་གི་རྒྱུ་འགྲོ་གྲོན་བཏང་ནས་ད་སློབ་སྦྱོང་ལ་ཡིན་པ་ཡིན་ནའི་རེད། ཅིག་གང་ཅིའི་ཐོག་ནས་འགྲོ་སོང་བཏང་ནས་ཡག་པོ་བྱས་བསྡད་ས་གི་མི་དེ་ལ་ཡང་ཨ་ནི་ང་རང་ཚོ་ད་ཅིག་དགྲ་བཟོ་རུ་ལྟ་བ་ཡོང་གི་འདུག་བ། ད་ཁོང་ཁྲོ་གིས་དེ་འདྲས་ཅིག་གིས་ང་རང་ཚོ་མེད་པ་བཟོ་གི་འདུག་བ། ངོ་མ་བྱས་པ་ཡིན་ན་སོ་སོ་གིས་དེ་འདྲས་ཡག་པོ་བྱས་པ་རེད། ཁོ་གིས་དགྲ་ནང་བཞིན་ལྟ་མི་དགོས་པ་རེད་དེ། ཨ་ནི་ཁོང་ཁྲོ་གི་དབང་གིས་ཨ་ནི་སོ་སོ་གིས་ཡག་པོ་བྱེད་ས་གི་མི་དེ་ཡང་ཐག་རིང་པོ་ཆགས། ཐ་ན་དེ་ཡག་པོ་བྱེད་ས་གི་མི་ཁོ་རང་གིས་སོ་སོ་ལ་གནོད་པ་སྐྱེལ་ག་དེ་འདྲ་ཡོང་གི་འདུག་བ་རེད་བ། དེ་ཁ་སང་ཁྱེད་ང་ཕྱིན་སོང་བ། ག་རེ་ཟ། གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བའི་འགའ་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་ན། བཤེས་གཉེན་དམ་པ་ལྟ་བར་ཤོག་གསུང་ཡས་དེ་ཁོ་ཏག་ཏག་སླེབས་ཡོང་གི་འདུག་བ། འོ་དེ་རེད། དེ་ནས་ཁོང་ཁྲོ་གིས་ག་རེ་བྱེད་ཀྱི་རེད། ང་རང་ཚོ་སོ་སོ་གི་ད་མཛའ་བོ་མཛའ་མོ་གཉེན་ཉེ་ཚན་གྲོགས་པོ་གྲོགས་མོ་རེད་བ། ཨ་ནི་བཟའ་ཚང་རེད་བ། ཚང་མ་མ་སྐྱིད་པ་བཟོ་གི་ཡོད་རེད། ད་ཚང་མ་ཐག་རིང་པོ་བཟོ་ཡོང་གི་འདུག་བ། འོ་དེ་འདྲ་རེད། ཨ་ནི་སོ་སོ་གི་ད་གྲོགས་པོ་གྲོགས་མོ་མཛའ་བོ་མཛའ་མོ་རོགས་པ་བྱེད་ས་སྦྱིན་པ་བཏང་ས་རེད་བ། སེམས་ཅན་དེ་ཚོ་ཡིན་པ་ཡིན་ན་ཡང་ཨོ་རླུང་ཚ་བོ་ཡོད་ན་ཨོ་ད་ཁོ་ཡི་རོགས་པ་ད་བྱེད་ཀྱི་རེད་ད་ང་ཤི་གི་འདུག་ཟེར་ནས་འདི་ཡོང་གི་འདུག་བ། ང་རང་རང་ཡང་ ད་རླུང་དང་ང་ཡང་རླུང་རྟ་ཚ་པོ་དེ་རེད་དེ། ད་ང་རང་ཡིན་ན་ཡང་ད་དེ་འདྲའི་ཁ་ཤས་ལ་དེ་འདྲའི་ཅིག་ད་བསམ་བློ་འཁོར་མྱོང་། རེད་བ། འོ་དེ་འདྲས་རེད། རོགས་པ་ད་བྱེད་ཀྱི་རེད་དེ་ཡང་བཀའ་བཀྱོན་བཏང་གི་རེད། རླུང་བཏོན་གྱི་རེད། སེམས་ནང་ལ་ཞེད་སྣང་ར་སླེབས་ཡོང་གི་འདུག་བ། རེད་བ། ཁོ་གི་ད་མི་ད་ཡག་པོ་རེད་དེ། ཨ་ནི་ཁོ་གི་བྱེད་སྟངས་དེ་མ་འགྲིག་པའི་དབང་གིས་ང་རང་སེམས་ལ་དཀའ་ངལ་སྤྲད་ཀྱི་འདུག་བ། རླུང་ཚ་པོ་ཡོད་མཁན་མི་དེ་གིས་རོགས་པ་བྱེད་ཀྱི་ཡིན་ལབ་པ་ཡིན་པ་ཡང་དང་པོ་ནས་ཞེད་སྣང་སླེབས་ཡོང་གི་འདུག་བ། རོགས་པ་ད་བྱེད་དགོས་རེད། ད་ག་འདྲས་རེ་ལབ་ཡོང་། ད་ག་རེ་རེ་བྱེད་ཡོང་། ད་ཚ་ག་ཚ་གི་སླེབས་ཡོང་གི་འདུག་བ། དེ་ཡིན་ཙང་ཁོང་ཁྲོ་དེ་དཔེ་འདི་རེད་འདུག་བ། ད་ག་ལབ་རེད། ད་སྡུག་ཅག་ཞེ་པོ་རེད་འདུག་བ། འོ་དེ་འདྲས་ཅིག་རེད། དེ་ནས་ཁོང་ཁྲོ་དེ་སྐྱེས་ཚར་བའི་རྗེས་ལ་ཁ་ལག་ཞིམ་པོ་ཞེ་པོ་ཡོད་པ་ཡིན་ན་ཡང་མ་ཞིམ་པ་བཟོ་གི་འདུག་བ། ཨ་ནི་མི་ལྔ་དྲུག་ད་མོག་མོག་ཞིམ་པོ་ཞིག་བཟོས་ཡོད་པ་ཡིན་ན་ཡང་རེད། ཁ་ལག་ཞིམ་པོ་ཞིག་ཐུག་པ་ཞིམ་པོ་ཞིག་བསྐོལ་ཡོད་པ་ཡིན་ན་གྲ་སྒྲིག་ར་བྱས་ཏེ། ཨ་ནི་མི་ཞིག་ཁོང་ཁྲོ་ལངས་ཡོད་པ་ན་ད་རེད་མོག་མོག་ཚང་མ་མ་ཞིམ་པ་ཆགས་ཚར་རེད་ད། མ་ཞིམ་མོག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 ་ཁོ་རང་རང་བཞིན་ད་མི་མ་ཞིམ་པ་མ་རེད་དེ། ཁོང་ཁྲོ་གིས་འདི་བྱས་ནས་ང་རང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཤུགས་ཆེ་དྲགས་པའི་རྐྱེན་བྱས་ནས་ཨ་ནི་མོག་མོག་མ་ཞིམ་པ། ཨ་ནི་འདི་ནང་ལ་མི་ཞིམ་པོ་བྱས་ནས་ཟ་དགོས་བསམ་བསམ་ཡོད་མཁན་མི་ཆ་ཚང་མ་སྐྱིད་པ་བཟོས། འོ་དེ་འདྲས་བྱེད་དགོས་འདུག་ཁོང་ཁྲོ་ལབ་མཁན་དེ་འདི་འདྲས་རེད་འདུག་དེ་ནས་ད་ད་དུང་ཁོང་ཁྲོ་གིས་ག་རེ་བྱེད་དགོས་ཟེར་ན། ག་རེ་ཟེར་ན་སོ་སོའི་གི་ད་ཅིག་མི་ཅིག་ད་ཕྱི་ལོགས་ལ་འཁྱམ་འཁྱམ་ཕྱིན། ཅིག་གཞས་ཞབས་བྲོ་འཁྲབ། སོ་སོ་གི་གྲོགས་པོ་གྲོགས་མོ་དགའ་བོ་དགའ་མོ་ཐུག་ནང་ལ་སླེབས་ཀྱི་རེད་བ། ད་དགའ་བོ་ཞེ་པོ་བྱུང་ཡོད་རེད་བ། སོ་སོ་མི་ཅིག་གིས་ཁོང་ཁྲོ་ཟ་བསྡད་པ་ཡིན་པ་ཡིན་ན་དེ་གི་དགའ་བའི་སེམས་དེ་ཁོ་གིས་བཅོམ་ཚར་རེད་ད། ནང་ལ་སླེབས་པ་ད་ཅི་ནས་ཕ་དེ་ནས་དཀོན་མཆོག་ཚོ་སྐྱིད་པོ་ཞེ་པོ་ལྷོད་ལྷོད་བྱས་ནས་འཁྱམ་ནས་ནང་ལོགས་ལ་ཡང་རླུང་བཏོན་ནས་བསྡད་ཤག་ཟེར་ལབ་ཀྱི་རེད་བ་ད། ད་མི་དེ་ལ་ཁ་བཏང་པ་རེད་མ་གཏོགས་ངོ་མ་བྱས་པ་ཡིན་པ་ཡིན་ན་ཁོ་གི་རླུང་དེ་ང་རང་ཚོ་ངོས་འཛིན་བྱེད་མ་ཐུབ་པ་ཡིན་ཙང་། སོ་སོ་གི་སྐྱིད་པ་སེམས་དེ་མ་སྐྱིད་པ་བཟོས། དགའ་བའི་སེམས་དེ་ཡང་མི་དགའ་བ་དེ་འདྲ་ཞིག་བཟོ་ཡོང་གི་འདུག་བ། དེ་ནས་ཁོང་ཁྲོ་གིས་ཨ་ནི་སོ་སོ་གི་ད་ཁོང་ཁྲོ་དེ་སྐྱེས་ཚར་བའི་རྗེས་ལ་ང་ཚོ་ད་བྱམས་པ་ལབ་མཁན་དེ་ཉམས་ལེན་བྱེད་ཁག་པོ་རེད། སྙིང་རྗེ་ལབ་ཡས་དེ་ཉམས་ལེན་བྱེད་ཁག་པོ་རེད། རེད་བ། གང་ཡིན་ཟེར་ན། ད་གིན་ངས་ཞུས་ཡིན་པ་ཁོང་ཁྲོ་སྐྱེ་ས་དེ་སེམས་ཅན་ལ་བརྟེན་ནས་སྐྱེ་དགོས་པ་རེད། རེད་བ། དེ་ནས་སོ་སོའི་གི་དཀའ་ངལ་ལ་བརྟེན་ནས་ཁོང་ཁྲོ་སླེབས་ཀྱི་རེད། དཀའ་ངལ་ཡོང་ས་ཀྱི་རྒྱུ་ལ་བརྟེན་ནས་ཡང་སླེབས་ཀྱི་རེད། ཨ་ནི་ཕ་རོལ་པོ་གི་བྱེད་སྟངས་མ་འགྲིག་པའི་དབང་གིས་དེ་ཁོང་ཁྲོ་སླེབས་ཀྱི་རེད། དེ་བྱས་ཏེ་ད། སེམས་ཅན་དེ་དང་སེམས་ཅན་གྱི་བྱེད་ལུགས་གཉིས་པོ་དེ་དབྱེ་བ་ཕྱེ་མ་ཐུབ་ན། ཨ་ནི་ང་རང་ཚོ་སེམས་ཅན་ལ་རླུང་བཏོན། སེམས་ཅན་ལ་རླུང་བཏོན་ན་སེམས་ཅན་ལ་མནར་སེམས་པ་བྱས་པ་རེད། སེམས་ཅན་ལ་འཚེ་བ་བྱས་པ་རེད། སེམས་ཅན་ལ་འཚེ་བ་བྱས་ན་ཨ་ནི་བྱམས་པའི་སེམས་ལབ་མཁན་དེ་སླེབས་ཀྱི་མ་རེད། བྱམས་པའི་སེམས་ལབ་མཁན་དེ་འཚེ་བ་མི་བྱེད་པ། རེད་བ། བདེ་བའི་ལམ་ལ་བཀོད་ཡས་ཀྱི་བསམ་བློ་དེ་རེད་བ། ད་ང་ཚོ་ལྟ་བ་རྟེན་འབྱུང་གི་ལྟ་བ་དང་སྤྱོད་པ་འཚེ་བ་མེད་པ་གསུང་ཡས་དེ་འཚེ་བ་མི་བྱེད་པའི་བསམ་པ་དེ་ང་རང་ཚོ་བྱམས་པའི་སེམས་ཀྱི་ད་ཆ་ཤས་ཤིག་ཆགས་ཀྱི་ཡོད་རེད་བ། དེ་ཡིན་ཙང་སེམས་ཅན་ལ་ཁོང་ཁྲོ་ཟ་བ་ཡིན་པ་ཡིན་ན་སེམས་ཅན་ལ་མནར་བའི་སེམས་སླེབས་པ་རེད། མནར་སེམས་པའི་བསམ་བློ་སླེབས་པ་རེད། སེམས་ཅན་ལ་མནར་བ་ཡིན་པ་ཡིན་ན་སེམས་ཅན་ལ་འཚེ་བ་སླེབས་ཀྱི་རེད། མནར་མནར་ལབ་མཁན་འཚེ་བ་བྱེད། འཚེ་བ་བྱེད་ན་ད་བྱམས་པ་སྒོམ་ཡས་ཡོད་མ་རེད། དེ་ནང་བཞིན་ད་སེམས་ཅན་ལ་ཁོང་ཁྲོ་ཟ་བསྡད་པ་ཡིན་པ་ཡིན་ན་སེམས་ཅན་ལ་སྙིང་རྗེ་ག་འདྲས་སེ་སྒོམ་དགོས་རེད། སྒོམ་ས་ཁོ་རང་ཡོད་མ་རེད། ཨ་ནི་བྱམས་པ་དང་སྙིང་རྗེ་སྒོམ་ས་མེད་པ་ཡིན་པ་ཡིན་ན་དེ་ནི་བྱང་ཆུབ་ཀྱི་སེམས་སྐྱེ་ཡས་ཡོད་མ་རེད། རེད་བ། འོ་དེ་ཡིན་ཙང་བྱམས་པ་དང་སྙིང་རྗེ་སྐྱེ་ས་བྱང་ཆུབ་ཀྱི་སེམས། ཐ་ན་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡང་ཨ་ནི་རྦད་ད་གི་ག་རེ་ཟ། ཁོང་ཁྲོའི་མཚོན་གྱིས་མཐོ་རིས་སྲོག་འཕྲོག་ཅིང་གསུང་ཡས་དེ་གཅིག་པ་རེད། རེད་བ། ང་རང་ཚོ་ཇི་ལྟར་ནི་མི་འཛམ་བུ་གླིང་འདི་ལ་རྒྱལ་ཁབ་ཀྱི་ད་རང་རང་སོ་སོའི་རྒྱལ་ཁབ་ཡར་རྒྱས་བཏང་ཡས་དང་ཨ་ནི་རྒྱལ་ཁབ་སོ་སོའི་སྲུང་སྐྱོབ་བྱེད་ཡས་དོན་དག་ཡིན་པའི་སྐད་ཆ་རེད་དེ། ཨ་ནི་ཅིག་རྡུལ་མཚོན་དེ་འདྲའི་མང་པོ་ཅིག་བཟོས། བམ་དེ་འདྲ་བཟོས། ཨེ་ཊམ་བམ་དེ་འདྲ་བཟོས། ད་ཅིག་ག་རེ་ཟེར། མི་བསད་ཡས་དང་རྒྱལ་ཁབ་རྩ་མེད་བཟོ་ཡས་ཀྱི་འཕྲུལ་ཆས་མང་པོ་ཞེ་པོ་བཟོ་ཡོང་གི་འདུག་བ། རེད་བ། ད་དེ་གལ་སྲིད་འདི་གིས་བྱས་པ་ཡིན་པ་ཡིན་ན་ད་མི་མང་པོ་ཅིག་བསད་ཀྱི་རེད། རྒྱལ་ཁབ་རྩ་མེད་བཟོ་གི་རེད། དེ་ཁོ་ཚར་ཚར་བ་རེད། ཁོང་ཁྲོ་ལབ་མཁན་དེ་མཚོན་ཆ་དེ་ལས་ཀྱང་སྡུག་ག་རེད་བ། ད་རྩ་མེད་བཟོ་ཡོང་གི་འདུག་བ། ད་སྐྱེ་བ་འདི་ཡིན་པ་རེད། སྐྱེ་བ་ཕྱི་མ། ཕྱི་མ་ནས་ཕྱི་མ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ཁོ་གིས་ཊར་གེཊ་ཟིན་ནས་བསྡད་ཀྱི་འདུག་བ། དེ་ཡིན་ཙང་ཁོང་ཁྲོའི་མཚོན་གྱིས་གསུང་ཡས་འདི་གནད་འགག་ཅིག་འདི་རེད་ཤག་འདི་ང་ཚོ་མཁྱེན་དགོས་འདུག་རེད་བ། འོ་དེ་འདྲས་ཞིག་རེད། འོ་དེ་འདྲས་ཞིག་སངས་རྒྱས་ཀྱི་གོ་འཕང་ཚང་མ་མེད་པ་བཟོ་ཡོང་གི་འདུག་བ་ཟེར་ནས་རེད་བ། ཨ་ནི་ད་ཁོང་ཁྲོའི་གཞན་དབང་དུ་སོང་བ་ཡིན་ན་ཨ་ནི་སེམས་ཅན་གཞན་ལ་སེམས་ཅན་གཞན་གྱི་བདེ་སྡུག་ལ་ཡང་བསམ་བློ་གཏང་གི་མ་རེད། ད་ ད་གང་ཡིན་ཟེར་ན་སོ་སོ་ང་རྒྱལ་ཟ་བསྡད་ཡོད་རེད་བ། སེམས་ཆ་ཚང་འཁྲུག་བསྡད་པ་ཡིན་ཙང་ཁོ་ལ་སྐྱིད་པོ་བྱུང་འདུག་མི་འདུག་ཁ་ཁ་བསྡད་ཟེར་ནས་ལབ་ཡོང་གི་རེད། ཁོ་ལ་དཀའ་ངལ་ཅིག་བྱུང་བ་ཡིན་ན་གཡུག་ཞོག་ཡ་བྱེད་ཀྱི་མེད་ཟེར་ནས་འོ་དེ་འདྲས་ཀྱི་བསམ་བློ་སླེབས་ཡོང་གི་རེད་བ། བྱམས་པའི་སེམས་དང་ཅིག་སྙིང་རྗེ་གི་སེམས་ལབ་མཁན་དེ་རྩ་མེད་བཟོས་ཚར་རེད་ཁོ་གིས། དེ་ཡིན་ཙང་།